རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་བདེ་ལེགས་སྨན་ཁང་ནས་ཨེམ་ཆི་བསྟན་འཛིན་བརྩོན་འགྲུས་ཡིན། ད་ལྟ་ཉེ་ཆར་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་ནག་ཝུ་ཧན་ནས་ཐོན་པའི་ཀོ་བིད་19་གི་ན་ཚའི་སྒང་ལ་ཡ་དོགས་པ་དེ་འདྲ་ཁ་ཤས་ཤིག་ཡོད་ས་རེད། དེའི་ཐོག་ལ་ཡ་ཅིག་གསལ་བཤད་ཅིག་ཞུས་ན་བསམ་སོང་། དོགས་པ་ད་ད་ལྟའི་ཆ་ལ་དོགས་པ་ཆེ་ཤོས་དེ་ག་རེ་འདུག་ཟེར་ན། ང་ཚོ་བརྟག་དཔྱད་བྱེད་དགོས་རེད་པས་ཟེར་བྱས། ད་བརྟག་དཔྱད་བྱེད་ཡ་ལ་རྒྱ་གར་གཞུང་གི་ལམ་སྟོན་ག་རེ་འདུག་ཟེར་ན། ཉེ་ཆར་ད་ཉེ་ཆར་ཟེར་དུས་སྤྱི་ཟླ་9་པའི་སྤྱི་ཟླ་དགོངས་དག་སྤྱི་ཟླ་3་པའི་ཏ་རིག་9་གི་ཕྱིན་ཆད་ནས་མར་རྒྱ་གར་ནང་འབྱོར་ཡོད་ན་ཁོང་ཚོ་ལ་ནད་རྟགས་ཡོད་པ། ད་ཅིག་ཚ་བ་འབར་བ་གློ་རྒྱག་པ་དབུགས་བསགས་དེ་འདྲའི་གི་ནད་རྟགས་ཡོད་ན་ཁོང་ཚོ་བརྟག་དཔྱད་བྱེད་ཡ་གི་ཆ་རྐྱེན་དང་པོ་དེ་ཆགས་ཀྱི་འདུག་དེ་མེད་པ་ར་ཅིག་ན་ཕྱི་རྒྱལ་ལ་འགྲིམ་འགྲུལ་བྱས་མེད་པ་ཡིན་ནའི་གི་ད་ལྟ་ན་ཚ་ཡོད་པ་དེ་འདྲའི་མཉམ་དུ་འབྲེལ་བ་བྱུང་ན། ཅིག་ཐུག་འཕྲད་དེ་འདྲ་བྱུང་ཡོད་ན་ཁོང་ཚོ་བརྟག་དཔྱད་བྱེད་དགོས་འདུག་དེ་མ་གཞི་དེ་མིན་མ་གཏོགས་གཞན་པ་ཚང་མ་ལ་ཡ་བརྟག་དཔྱད་བྱེད་ཀྱི་མི་འདུག་འདི་ག་ཅིག་ག་རེ་ཟེར་དགོས་རེད། བརྟག་དཔྱད་བྱེད་ག་འགྲོ་བ་ཡིན་ནའི་བྱེད་ས་མ་རེད། འདིའི་ཐོག་ལ་ཅིག་སེམས་འཚབ་མ་གནང་རོགས་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་ད་ཕྱི་རྒྱལ་ཁག་ལ་ཡོད་རྒྱུ་དེ་ཚོ་ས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 ོའི་དྲ་རྒྱའི་སྒང་ལ་ཐད་བྱས། ད་ལུང་པ་སོ་སོའི་དྲ་རྒྱའི་སྒང་ལ་ཐད་བྱས། འདིའི་ཐོག་ལ་ཁ་སང་ན་ཁ་གསལ་པོ་དམིགས་བསལ་གང་ཡང་མི་འདུག་ལམ་སྟོན་ང་ཚོ་ད་ལྟ་CDC ཨ་རིའི་འདྲ་བོ་ཆ་བཞག་ན་Center for Disease Control གི་དྲ་རྒྱ་ནང་ལ་ཅིག་བལྟས་པ་ཡིན་ཏེ། ཁོ་ཚོས་གི་ད་སོ་སོ་མངའ་སྡེ་སོ་སོ་དང་སྨན་ཁང་སོ་སོའི་གི་ལམ་སྟོན་ཁ་ཤས་འདི་གཞིར་བཟུང་འགྲོ་ཡ་རེད་ཤག་འདི་ཅིག་ཚང་མ་ལོ་གཟིགས་རོགས་གྱིས་ཞེས་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཡ་གལ་ཆེ་ཤོས་ག་རེ་འདུག་ཟེར་ན། ད་social distancing སོ་སོ་སོ་ནང་ལ་ཡ་བཞུགས་རྗེས་ཕྱི་ལོགས་ལ་མ་ཕེབས་པ་བྱས། མི་གང་ཉུང་ཉུང་ཐུག་ཡ་འདི་འབད་བརྩོན་གནང་རོགས་གནང་ཞེས་འདི་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ཕྱག་བསིལ་ཡ་དེ་གལ་ཆེན་པོ་རེད་ཤག་པ་ར་པ་ར་ལ་ཡ་ཕྱག་ཡང་སེ་ཡང་སེ་བསིལ་རོགས་གནང་། ཨ་ནི་གསུམ་པ་དེ་ལ་ཞལ་ལག་ཡག་པོ་མཆོད་རོགས་གནང་། ཞལ་ལག་ག་ཚོད་ཡག་བྱས་ན་གཟུགས་པོའི་ནང་ལོགས་ན་ཚ་འགོག་ཐབས་བྱེད་ནུས་པ་དེ་ཡར་འཕེལ་དགོས་ཙང་ཞལ་ལག་ཡག་པོ་མཆོད་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་བཞི་པ་དེ་ལ་ཡ་ཁ་སང་ནས་མི་མང་པོ་ཅིག་ལ་ཡ་ཅིག་སེམས་པ་ཆུང་བ་བྱས་བློ་འཚབ་དེ་འདྲ་ཡོད་ས་རེད། ན་ཚ་འདིའི་རྐྱེན་བྱས་བྱས་ཅིག་མཚན་དངངས་སྐྲག་སྐྱེ་ཡ་འདྲ་བོ་དེ་འདྲ་དང་མཚན་གཉིད་མ་ཁུག་ཡ་དང་དེ་འདྲ། ད་ལྟའི་ཆ་ལ་ཡ་མི་མང་ནང་ལོགས་ལ་ཡ་དེ་འདྲའི་སེམས་འཚབ་བྱེད་དགོས་འདུག་པ་དེ་འདྲའི་གལ་མི་འདུག་ཚང་མ་ལོ་སེམས་ཐུགས་ལྷོད་ལྷོད་བྱས་བྱས་བཞུགས་རོགས་གནང་བྱས་བྱས། ནང་སོ་སོའི་ནང་ལོགས་ལ་བཞུགས། ཕྱི་ལོགས་ལ་མ་ཕེབས་ན་དེ་འདྲའི་ཉེན་ཁ་འདུག་ག་རང་ཉེན་ཁ་མེད་ཙང་སེམས་ཁྲལ་ཐོལ་པ་དེ་འདྲ་དང་དེ་འདྲ་བྱེད་དགོས་ཡ་གལ་མི་འདུག་འདིའི་རྐྱེན་བྱས་བྱས་སོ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 ་ཅིག་ལས་ཀ་དེ་འདྲ་དང་དེ་འདྲའི་ནང་ལོགས་མགོ་འཁོར་ན། ཨ་ནི་བསམ་བློ་འདྲ་མི་འདྲ་མ་འཁོར་ཡ་དེ་ཚོ་ལ་ཡ་ཅིག་དགེ་མཚན་ཡོད་ས་རེད། ད་དཔེར་ན་ཆ་བཞག་ན་ནམ་རྒྱུན་ནས་ཅིག་ད་ལོ་རྒན་པ་ཚོ་ཡིན་ན་ཅིག་དཔེ་ཆ་ཀློག་ཡ་ད་དེ་འདྲ་ཡིན་ན་དེ་འདྲ་ཅིག་གནང་ཐུབ་ན། ཨ་ནི་སྐོར་ར་ད་དེ་ཕྱི་ལོགས་དེ་ཆོག་མེད་ཙང་ནང་ལོགས་སྐུ་ཕྱག་ཕུལ་ཡ་རེད། ད་ད་ག་ནང་བཞིན་ལོ་ཆུང་ཆུང་བ་ཚོ་ཡིན་ན་ཨ་ནི་ཅིག་ཞལ་ལག་བཟོ་ཡ་དེ་འདྲ་ཡིན་ནའི་རེད། ད་ཅིག་རྩལ་གསར་པ་དེ་འདྲ་ནང་ནང་ད་སྦྱང་ཐུབ་ན་འདིའི་དགེ་མཚན་ཡག་པོ་བཟོ་ནི་དེབ་དཔེ་དེབ་དེ་འདྲ་འདྲ་མི་འདྲ་ཀློག་ཡ་དེ་འདྲ་དེ་ཚོ་ཅིག་ཀློག་ཐུབ་ན་ཡག་པོ་ཡོད་ས་རེད། དེ་གཅིག་བྱས། ད་ད་ལྟའི་ཆར་གལ་ཆེ་ཤོས་གཅིག་ག་རེ་ཞུ་ཡ་རེད་ཟེར་ན། སོ་སོ་ལ་ཡ་ན་ཚ་དང་དེ་འདྲའི་ག་རེ་གཅིག་དཀའ་ངལ་ཡོད་ནའི་སྨན་ཁང་འགྲོ་དགོས་ཡ་དེ་འདྲའི་དཀའ་ངལ་ཡོད་ན་སྨན་ཁང་མ་ཕྱིན་གོང་ལ་ད་སོ་སོའི་ཉེ་འགྲམ་སྨན་ཁང་ག་པར་འཁེལ་གྱི་ཡོད་ནའི། ད་རྡ་རམ་ས་ལ་འདྲ་བོ་ཅིག་ཡིན་ན་བདེ་ལེགས་སྨན་ཁང་འཁེལ་བསྡད་ཀྱི་ཡོད་རེད། ད་གཞིས་ཆགས་ཁག་ནས་སོ་སོའི་གི་ཁ་པར་ཡར་མར་ཐབས་ཤེས་བྱས་བྱས་ཁ་པར་གཉེར་ཁ་པར་བཏང་ཁ་པར་ཨེམ་ཆི་དང་ཚོ་ལ་ཁ་པར་བཏང་བྱས་ན་ཚ་རིགས་མང་པོ་ཅིག་སྨན་ཁང་ཕེབས་མ་དགོས་བྱས་བྱས་ཁ་པར་བརྒྱུད་ནས་ཡ་དཀའ་ངལ་མང་པོ་ཅིག་སེལ་ཐུབ་ཡ་དེ་འདྲ་འདུག་དེ་འདྲའི་བྱེད་དུས་ཨ་ནི་ནད་པ་དོ་བདག་ལ་ཉེན་ཁ་ཉུང་བ་བྱས། ན་ཚ་དེ་འགོས་ཡ་ཉེན་ཁ་ཉུང་བ་བྱས། དཀའ་ངལ་དེ་སེལ། དེ་སོང་ཙང་ཡིན་གཅིག་མིན་གཅིག་སྨན་ཁང་མ་ཕེབས་གོང་ནས་ཨ་ནི་ཁ་པར་ཞིག་བཏང་བྱས་སྨན་ཁང་ལ་ཡ་འབྲེལ་བ་བྱས། ནར་སི་ཡིན་ནའི་རེད། ཨེམ་ཆི་ཡིན་ནའི་ཁོང་ཚོའི་བརྒྱུད་ལ་འབྲེལ་བ་བྱས་ནས་ཁོང་ཚོའི་ལམ་སྟོན་གཞིར་བཟུང་གིས་ཨ་ནི་ག་རེ་བྱེད་དགོས་མིན་ཅིག་གཟིགས་རོགས་གནང་ཞེས་བྱས། རྡ་རམ་ས་ལ་ཆ་བཞག་ན་ང་ཚོ་སྨན་ཁང་སྒོ་ཕྱེ་བྱས་པ་ཡིན། བདེ་ལེགས་སྨན་ཁང་སྒོ་ཕྱེ་བྱས་པ་ཡིན། ད་ལྟའི་ཆ་ལ་ཛ་དྲག་སྒང་ལ་ང་ཚོ་ཆུ་ཚོད་24་ཡོད། ཨ་ནི་ང་ཚོའི་གི་སྨན་ཁང་གི་ཁ་པར་ཨང་གྲངས་འདི་ཀླད་ཀོར་1892། རྡ་རམ་ས་ལ་ས་གནས་ཀྱི་ཨེ་རི་ཡ་ཀོཌ་འདི་བྱས། ཨ་ནི་2222་དེ་འདྲ་མཐའ་མ་གསུམ། 222053། 22253། འདི་ང་ཚོའི་གི་ཁ་པར་ནམ་བར་ཡིན། མཚན་ལ་ཡིན་ན་ག་དུས་ཡིན་ན་ང་ཚོ་ཆུ་ཚོད་24་ཡོད་པ་ཡིན། ཨ་ནི་འདིའི་ཐོག་ལ་ཡ་དཀའ་ངལ་དང་དེ་འདྲ་དོགས་པ་དེ་འདྲ་ཡོད་ན་འདིའི་ཐོག་ལ་ཡ་ཞལ་པར་གནང་རོགས་གནང་། ལགས་སོ།